ངའི་མིང་ལ་བློ་བཟང་ཚེ་རིང་ལབ་ཀྱི་ཡོད། ད་ལོ་16་ལ་ང་དམག་མི་འཛུལ་ཡིན་ར། ཨ་ནི་དམག་མི་དེ་ནི་ལོ་6་དེ་ཨ་ནི་ང་ཐོན་ས་ཟིན་པ། དམག་ནང་ལ་དཔེ་ང་དཔེ་མང་པོ་དཀའ་ལས་རྒྱག་ཨ་ནི་ད་ལྟ་ང་ཚོ་དམག་ནང་ནས་night jump free fall ལབ་དེ། སྔོན་མ་ང་ཚོ་བུ་མོ་རྒྱག་པ་མ་རེད། ཨ་ནི་བུ་མོ་རྒྱག་མཁན་ནང་དང་ཤོས་ང་རང་རེད། ཨ་ནི་ངས་ག་ཅིག་པར་དཔེ་ཕེ་ང་ཚོ་དམག་ཁང་ག་ཅིག་དེ་ལ་རྒྱ་པར་ཆེན་པོ་ཅིག་ང་ཚོ་སྦྱར་བྱས་རེད། ཨ་ནི་ང་རང་ད་ལྟ་ལས་ཀ་བྱེད་ཀྱི་ར། ཨ་ནི་དེ་ཟུར་ལ་ང་བི་ཌི་ཡོ་དཔེ་མང་པོ་དཔེ་གཟིགས་ཀྱི་ཡོད། ཨ་ནི་མི་ཚང་མས་ང་ལ་Tibetan Muser ལབ་ནས་ངོ་ཤེས་ཀྱི་རེད་ཨིན་སི་ཊ་གྷ་རམ་ནང་ལ། དེ་གཙོ་བོ་དེ་ག་ཡིན་ལབ་ན་ཨ་ནི་ང་མི་ལ་ཨེན་ཊར་ཊེན་བྱེད་དགོས་བསམ་ནས་ཨ་ནི་ང་རང་དཔེ་ཨེ་འདྲའི་ཨེག་ཊིང་འདྲ་བོ་དང་གཞས་འདྲ་བོ་དང་ཨེ་འདྲའི་དཔེ་དགའ་བོ་ཡོད། ད་ལྟ་ཨ་ནི་རྒྱལ་ཁབ་ཚང་མ་ལ་བི་ལོ་གར་སི་དེ་འདྲ་མང་པོ་ཡོད་རེད། ཨ་ནི་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ད་ལྟ་ད་དེ་གསར་པ་ར་ཨ་ནི་ཁ་ཤས་ཐོན་ཡ་དཔེ་ཁག་པོ་ཡོད་རེད། ཨ་ནི་ཨེ་འདྲའི་ཕྱི་ལོགས་ལ་ཀེམ་ར་མདུན་ལ་ཐོན་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་དཔེ་རང་ཚོ་ཡི་སཔོར་ཊི་ཡག་པོ་བྱེད་དེ་ར་ཨ་ནི་མ་འོངས་པ་དཔེ་རྒྱབ་སྐྱོར་དེ་རེད་ན། ཐུགས་རྗེ་གནང་།